བོད་ས་མཐོའི་སྒང་ལ་མིའི་འགྲོ་བ་ཆགས་ནས་མི་ཆགས་ནས་ལོ་3500་ཟེར་འདུག་ཤེས་སོང་། དེ་མི་རིགས་སྔ་མོ་ཞིག་རེད། དེ་འདྲ་གལ་ཆེ་ཤོས་ཅིག་དུས་རབས་བདུན་པ་སྐོར་ནས་ང་ཚོ་བོད་ཡིག་འདི་བྱུང་བ་རེད་པ། ད་བོད་ཡིག་འདི་ཞེ་པོ་ཅིག་ཕྱུག་པོ་ཞེ་པོ་ཅིག་རེད་ཤག་དེ་རིང་ཁ་སང་དུས་ཚོད་ལ་ཡང་དཔེར་ན་ང་རང་རང་གི་ཉམས་མྱོང་གི་ཐོག་ནས་ཅིག་ནང་པའི་ལྟ་གྲུབ་དང་དེ་འདྲའི་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་འདྲའི་འགྲེལ་བཤད་རྒྱག་དུས་བོད་སྐད་དེ་ཡག་ཤོས་རེད། སཾ་སྐྲྀ་ཏ་ནི་ད་ཡོད་མ་རེད། མཁས་པ་ཁ་ཤས་ཀྱིས་བེད་སྤྱོད་བྱས་པ་དེ་ཡོད་མ་རེད། ཨེ་ནི་དབྱིན་ཇི་ནི་ཡོད་མ་རེད། ཨེ་ནི་མོ་ཌརན་ཧིན་དི་དེ་འདྲའི་འགྲེལ་བཤད་རྒྱག་ཐུབ་ཡོད་མ་རེད། དེ་ལ་ཨེ་ནི་རྒྱ་སྐད་ཡོད་མ་རེད། དེ་འདྲའི་ཞིབ་ཚགས་པོ་ཞིག་སྤུས་དག་པོ་ཞིག་མི་འདུག་ག་རྒྱ་ནག་དེ་ག་ཟེར་གྱི་སློབ་སྦྱོང་བྱས་མི་འདུག་ག་དེ་ལྟ་ཅིག་ལོ་20་30་སློབ་སྦྱོང་བྱས་ཏེ་ང་ཚོ་བོད་པ་ལུགས་སྲོལ་ཤུགས་ཆེན་པོ་ཞིག་མཐོང་གི་རེད། ད་དེ་འདྲ་ཡིན་དུས་ང་ཚོ་བོད་སྐད་འདི་ད་ནང་ཆོས་ཀྱི་ལྟ་གྲུབ་དང་ཚད་མ་རིག་པ་དང་སེམས་ཁམས་རིག་པ་དེ་འདྲའི་འགྲེལ་བཤད་རྒྱག་ཡག་གི་སྐད་དེ་བོད་སྐད་དེ་ཡག་ཤོས་རེད།